ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སླར་ཡང་ཨ་ནི་བརྙན་ཐུང་ཅིག་བཟོས་ཡོད། བརྙན་ཐུང་འདི་སྤྱིར་བཏང་ད་དེ་རིང་ག་རེ་སྐོར་ཡིན་ཟེར་ན། ཨ་ནི་ང་ཚོ་ད་ལྟ་ཨ་རུ་ན་ཅལ་དང་ཨ་སམ་གྱི་ས་མཚམས་ཆགས་བསྡད་ར། ས་མཚམས་ལ་ཡ་ཨ་ནི་ང་ཚོ་ལ་ཡ་བཀའ་དྲིན་ཤིན་ཏུ་ཆེ་བའི་སྐྱབས་རྗེ་མཚོ་སྣ་རིན་པོ་ཆེ་ཡིས་ཨ་ནི་དགོན་པ་ཅིག་བཞེངས་ཡོད་རེད། ད་དེའི་སྐོར་ལ་ཡིན། ཨ་ནི་དགོན་པ་དེ་སྤྱིར་བཏང་དགོན་པ་དེའི་མཚན་ག་རེ་བཞག་ཟེར་ན། ཨ་ནི་ཐེག་ཆེན་ཆོས་འཕེལ་གླིང་བྱས། རྒྱབ་ལོགས་ལ་ཡ་འདུག་ང་ཚོ་རྒྱབ་ལོགས་ལ་བྱས་བསྡད་ཀྱི་འདུག་འདི་རེད་ད། ཨ་ནི་དགོན་པ་དེ་སྤྱིར་བཏང་བཞེངས་བྱས་ནས་ལོ་ག་ཚོད་འགྲོ་རེད་ཟེར་བ་ཡིན་ན་ལོ་ཕལ་ཆེར་13་ལྷག་ལྷག་ཅིག་འགྲོ་བཞག་ཨ་ནི་དགོན་པ་ད་རྙིང་པ་འདྲ་བོ་ཅིག་རེད་བཞག་ཨ་ནི་དེ་སྤྱིར་བཏང་ད་དགོན་པ་དེ་བཞེངས་དགོས་པའི་དམིགས་ཡུལ་འདྲ་བོ་ཅིག་ཨ་ནི་རིན་པོ་ཆེ་ཁོ་རང་གི་དགོངས་གཞི་འདྲ་བོ་དགོངས་པ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ད་དེ་སྤྱིར་བཏང་ད་ན་བ་ལི་སྤུང་ས་དེ་ལ་ཡ་ཆགས་བསྡད་མཁན་གྱི་ད་གྲོང་ཚོ་དེ་ལ་ཆགས་བསྡད་མཁན་གྱི་མི་དེ་ཨ་ནི་ཀློ་པ་མི་རིགས་དེ་ཀློ་པ་མང་པོ་བྱས། ཀློ་པ་མང་པོ་ཞེ་པོ་ཅིག་ཆགས་བསྡད་རེད། ད་རིན་པོ་ཆེ་གིས་དམིགས་སུ་བཀར་བྱས་ནས་ཁོང་ཚོ་ལ་ཡ་ཨ་ནི་ད་དགོངས་པ་བཞེས། ཁོང་ཚོ་ལ་ཡ་བསམ་བློ་འདྲ་ཅིག་བཏང་། དེ་བྱས་ནས་ཨ་ནི་དགོན་པ་འདི་དུ་བཞེངས་པ་ཅིག་རེད་བཞག་ཨ་ནི་ཡིན་ནའི་ད་རྗེས་སུ་ཡ་ག་རེ་ད་ག་རེ་ཞུ་དགོས་རེད་ཟེར་ན། རྗེས་སུ་ཡ་ད་འདི་ཨ་ནི་དགོན་པ་འདི་གི་ཨ་ནི་མང་སྟེ་བ་ལ་ཡ་ཅིག་ད་སྟོང་དང་དེ་རང་འདི་བ་ནས་མིན་པ་ཨ་ནི་ཁ་ལག་བཏང་གི་མིན་པ་འདི་ནས་ད་པེ་ཤ་ཡོད་དེ་མཁན་ཡོད་ར། ཕྱུག་པོ་དང་དེ་ཚོ་གི་ས་ཆ་འདྲ་བོ་ཉོས། ཨ་ནི་ཁང་པ་བརྒྱབ་དེ་མཁན་འདི་ནས་མང་པོ་ཅིག་འདུག་བྱས། ཨ་ནི་འདུག་ཆགས་བསྡད་ཀྱི་མོན་པ་མང་པོ་ཅིག་དེ་ནས་ཆགས་བསྡད་ཤག་ལགས་སོ། ད་གང་ལྟར་དེ་ཨ་ནི་ད་དགོན་པ་གི་ནང་ལོགས་ལ་ག་འདྲ་ཡོད་པ་དང་། ཨ་ནི་དེའི་མཐའ་འཁོར་ཉེ་འཁོར་དུ་ག་འདྲ་ཡོད་པ་དེ་ཨ་ནི་ངས་རོབ་ཅིག་ཁྱེད་རང་ཚོ་ལ་ཡ་སྤྱན་འབུལ་ཞུ་ཡ་ཡིན། ཨ་ནི་རེ་བ་ལ་ཨ་ནི་བརྙན་ཐུང་ཚང་མ་ལྟ། ཁྱེད་ཚོས་བརྙན་ཐུང་ཚང་མ་ལྟ་ཡ་རེ་བ་ཡིན། རེ་བ་ཡོད། ཨ་ནི་དེ་དང་མཉམ་དུ་ལ་ཡ་སབ་སི་ཀ་རེབ་བྱས་མེད་པ་ཡིན་ན་སབ་སི་ཀ་རེབ་བྱེད་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཨོ་ད་ང་ཚོ་ཡི་སྒང་ལ་ཡ་ད་ལྟ་དགོན་པ་གི་ད་ལྟ་འདུ་ཁང་ར་བ། ད་འདུ་ཁང་ནང་ལ་ཞིག་འགྲོ་གིན་འདུག་ར། གཙུག་ལག་ཁང་ནང་ལ། ད་སྒང་ལ་འགྲོ་དགོས་རེད། ད་འོག་ལ་ཡ་ད་ལྟ་ཁོང་ཚོ་བསྡད་ས་རེད་འདུག་ར། དེ་ཡིན་ཙང་འོག་ལ་ཡ་ད་ལྟ་ག་རེ་ཟེར་ན་མི་མགྲོན་པོ་དེ་ནས་སླེབས་ན་ཡ་ཨ་ནི་ཅིག་སྣེ་ལེན་བྱེད་ས་འདྲ་བོ་ཅིག་རེད། ཨ་ནི་ད་དེ་འདི་འདྲ་འདྲ་བོ་ཅིག་ཡོད་རེད། ད་དེ་ཕྱི་ལོགས་ལ་འདུ་ཁང་གི་ད་མེན་སྒོ་ཅིག་ཡོད་ར། རྒྱ་སྒོ་གི་ཕྱི་ལོགས་ལ་ཡ་འདུག་འདྲ་བོ་བྱས། འདི་འདྲ་མ་སྐྱིད་པོ་ཞིག་ཡོད་རེད། ད་འདི་འདྲ་མ་ལྟད་མོ་འདྲ་བོ་ལྟ་སོང་ན་དེ། ཕལ་ཆེར་བ་ལི་སྤུང་སྒང་ཚང་ཅིག་འདི་འདྲ་མ་མཐོང་གི་འདུག་ད་དེ་འདུ་ཁང་གི་ཐོག་ཁ་སྒང་ལ་འགྲོ་སོང་ན་ད་འདི་ལ་ཡག་ག་ད་སྐྱིད་པོ་ཞིག་མཐོང་གི་རེད། ད་འདི་འདྲ་མ་བྱས་དེ་བྱས། ཨ་ནི་ཕ་གིའི་སྒང་ལ་ཕར་ད་དེ་རྒྱུག་ཆུ་ཆེན་པོ་ཅིག་ཡོད་རེད། ཕལ་ཆེར་བར་མ་པུ་ཏྲ་ག་རེ་ད་བོད་ཀྱི་གླང་ཆེན་ཁ་བ་ད་ཆུ་བོ་ཆེན་པོ་བཞི་འདྲ་བོ་ཞིག་འདུག་འདི་ནང་ལ་ག་རེ་ཡིན་ན་ངས་མགོ་ཚོས་མ་སོང་། ཡིན་ནའི་འདི་ནས་གཅིག་བརྩི་གི་རེད། ད་དེ་ཆུ་བོ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཕྱོགས་ལ་བསྡད་མཁན་དེ་ནང་ལོགས་ལ་ཡ་མོན་པ་ད་ན་རྟ་དབང་དང་དེ་རང་ཕྱོགས་ནས་ཡོང་བསྡད་མཁན་གྱི་མོན་པ་མང་པོ་ཞེ་པོ་ཅིག་ད་དེ་བ་ཨ་ནི་དེ་ཕྱོགས་དེ་བ་བསྡད་བསྡད་ཀྱི་འདུག་སྤྱིར་བཏང་ད་དེ་ཀློ་པ་གི་ས་ཆ་རེད་བ། ཡ་ད་ང་ཚོ་ནང་ལོགས་ཅིག་འགྲོ་གིན་ད། ཨ་ནི་ནང་ལོགས་འདུག་འདྲ་བོ་ཅིག་ཡོད་རེད་ད། འདི་ད་གཟིགས་དང་ནང་ལ། ནང་ལོགས་ལ་འདུག་འདྲ་དེ། ཅི་ཡང་གདན་དེ་ཚོ་ཡ་འདི་བཞག་འདུག་ད་འདི་ལ་ཡ་འཛམ་ད་དུས་ཚོད་དུས་ཚོད་ལ་ཡ་ཆོས་ཀློག་ཡ་འདྲ་བོ་དང་། འདི་ནས་བྱེད་དུས་ཨ་ནི་ང་ཚོ་ད་ན་ཡི་སྒང་ལ་ཡ་འབུམ་སྡེ་ལ་གི་ཨ་པར་དགོན་པ་ནས་ཡ་ཨ་ནི་གྲྭ་པ་དེ་ཚོ་མར་གདན་འདྲེན་ཞུས། འདི་ལ་ཆོས་ཀློག་དེ་ནས་བྱེད་ཀྱི་ཡོད་རེད། འདི་ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་བཞུགས་ཁྲི། རྒྱལ་བ་རིན་པོ་ཆེ་གི་སྐུ་པར་འདི་འདུག་ལ། འདི་ལ་འདི་ཨ་ནི་ང་ཚོ་རིན་པོ་ཆེ་གི་ཨ་ནི་སྐྱབས་རྗེ་མཚོ་སྣ་རིན་པོ་ཆེ་གི་བཞུགས་ཁྲི་བྱས། ད་དེ་རྒྱབ་ལོགས་ལ་ཡ་སྐུ་དེ་ནས་འདྲ་བོ་ཅིག་འདུག་ར། དེ་སྒྲོལ་མའི་སྐུ་རེད་ཤག་རྗེ་བཙུན་སྒྲོལ་མ། འདི་ང་ཚོ་གི་སྤྱན་རས་གཟིགས་ཕྱག་བཞི་པ་བྱས། དེ་ཨ་ནི་དེ་ཐུབ་དབང་སྐུ། ཐུབ་པའི་དབང་པོའི་སྐུ་བྱས། འདི་སྒང་འདི་ལ་ཕལ་ཆེར་རྗེ་ཡབ་སྲས་གསུམ་འདུག་ར། རྗེ་ཡབ་སྲས་གསུམ་བྱས། ཕར་ཕྱོགས་འདི་ལ་ཡ་སློབ་དཔོན་རིན་པོ་ཆེའི་སྐུ། དེའི་རྒྱབ་ལོགས་ལ་ཡ་ང་ཚོ་ཨ་ནི་ག་རེ་ཟེར་ན་འཇམ་དབྱངས་ཀྱི་སྐུ་འདུག་ཨ། འདི་ལྟེ་བ་ལ་ཡ་སྐུ་ཐང་འདི་ནས་གཅིག་གཉིས་ཅིག་འདི་ནས་གཅིག་གཉིས་འདུག་འདི་ལ་ཡ་ད་གསེར་སྐྱེམས་བཏང་ས་དེ་འདིར་འདུག་ཀུན་མཁྱེན་བླ་མ་ཡིས་འདུག་ཅིང་གསེར་སྐྱེམས་བཏང་སྐོར་ད་ཉི་མ་འཆར་ཅན། ཡ་ལགས་སོ། ད་ནང་ལོགས་དེ་ནས་འདྲ་བོ་ཅིག་རེད། ད་ནང་ལོགས་ལ་ཡ་འདུག་འདྲ་བོ་རེད་འདུག་ར། ནང་ལོགས་ལ་འོག་ལ་ཡ་དེ་ད་སྣེ་ལེན་བྱེད་ས་དེ་རེད། ད་སྤྱིར་བཏང་གནམ་གཤིས་ཚ་བོ་ར་རླུང་འཁོར་བཏང་ཤག་དེ། ད་དེ་ལ་ཤག་དེ་ནས་ད་སྣེ་ལེན་བྱེད་དུས་མི་ཡི་བསྡད་ས་འདྲ་བོ་དེ་ནས་ཤག་དེ་ནས་གསུམ་བཞི་ཅིག་ཡོད་རེད་དེ་བྱས། དེ་ནང་ལོགས་ལ་འདུག་འདྲ་བོ། ཁ་ལག་ཟ་ས་དེ་བྱས་དེ་ནང་ལོགས་ལ་ནག་ཁུང་འདྲ་བོ་རེད་ཤག་དེ། ཀུན་མཁྱེན་བླ་མ་དེ་བ་བཞུགས་ཤག་རྒན་པ་སངས་ལགས་ཁོ་རང་བི་ཟི་བཞུགས་རེད་ཤག་ད། ལ། ད་ཡུ་ཊུབ་ཅིག་བཟོས་བསྡད་པ་དེ་ཐུག་པ་བཟོས་བསྡད་ཤག་ ད་ཕྱི་ལོགས་ལ་དེ་ཞོགས་ཀའི་བྷི་རེག་ཕ་སི་ཞོགས་ཇ་བེད་ཁོ་རང་གྲ་སྒྲིག་རེད་འདུག་ད་དེ་བ་ལ། གང་ག་བཟོས་ཚར་ཤག་ད་དཀོན་མཆོག་གསུམ་དཀོན་གཉེར་བླ་མ་དང་ཁོང་ཚོ་གི་རེ་ཌི་རེད། ཨོ་ཀེ་བཟོས་ཤག་ཞོ་རིན་པོ། ད་དེ་ང་ཚོ་གི་སྣེ་ལེན་བྱེད་ས་གི་དེ་རེད་བ། ད་སྣེ་ལེན་བྱེད་ས་གི་ཁང་བ་ནང་དེ་དེ་བྱེད་འོག་ལ་དེ་རེད་ད་འོག་ལ། ད་དེ་ཨ་ནི་ད་ན་དགོན་པ་གི་ཚུགས་དེ་ལ་ཡ་རྒྱ་ལམ་དང་མེན་རྒྱ་ལམ་དེ་བ་ད། ཨ་ནི་རྒྱ་ལམ་འགྲམ་དེ་བ་ནས་ད་ག་རང་ཚུགས་རྒྱབ་དགོས་རེད། སྤྱིར་བཏང་ནམ་རྒྱུན་མི་མང་པོ་དེ་ནས་སྣེ་ལེན་ད་མགྲོན་པོ་མང་པོ་སླེབས་དུས་ཙམ་པ་སྣེ་ལེན་བྱེད་ཡ་དང་དེ་འདྲ་གི་ཤག་དེ་དེ་དཀའ་ངལ་འདྲ་འཕྲད་བྱས་ནས་ཨ་ནི་དེ་ལ་བརྟེན་བྱས་ནས་ད་ལྟ་ཨ་ནི་དེ་གཅིག་པུ་མ་རེད། ད་རིན་པོ་ཆེ་འདྲ་བོ་དེ་ཚོ་ཕེབས་དུས་བཞུགས་ཤག་ཅིག་ཡོད་ར། རིན་པོ་ཆེ་དེ་ཚོ་གི་བཞུགས་ཤག་དེ་ཚོ་ཨ་ནི་དེ་གཅིག་དཀའ་ངལ་འདྲ་བོ་ཡོད་ཡིན་ཙང་དེ་ལ་ལྟ་བྱས་ནས་ད་དེ་ཨ་ནི་དེ་ལ་ཡ་འོག་ལ་ཡ་འོག་ཐོག་གཉིས་དེ་ཕལ་ཆེར་འོག་གཉིས་གསུམ་དེ་ཕལ་ཆེར་ད་ཨ་ནི་ཅིག་སྣེ་ལེན་དེ་ཚོ་མི་དེ་སླེབས་འོང་དུས་མགྲོན་པོ་སླེབས་འོང་དུས་ཙམ་པ་ལ་ཡ་སྣེ་ལེན་བྱེད་ས་འདྲ་བོ། དེ་སྒང་དེ་ད་ན་ཆ་འདྲ་ལ་རྒྱབ་དོ་དེ་ཕལ་ཆེར་ཁོང་ཚོ་གི་ད་ན་མི་དེ་ཚོ་སྣེ་ལེན་བྱེད་ད་ན་ཅིག་བསྡད་ས་ཇ་འདྲ་བོ་དེ་ནས་བྱེད་འོ་ར་ད་སི་ཊིང་ཨེ་རེད་ད། ཕལ་ཆེར་འདི་སྒང་འདི་ལ་ནས་ཕལ་ཆེར་ད་ན་ང་ཚོ་གི་རིན་པོ་ཆེ་བཞུགས་ས་འདི་ནས་བཟོས་འཆར་གཞི་ཡོད་ས་རེད། ད་གང་ལྟར་མང་པོ་ཅིག་ཚར་ཤག་ཨ་ལེ། ད་དེ་ཚོ་ང་ཚོ་ནང་ལོགས་ལ་ཡ་ད་ན་ཅིག་འགྲོ་ཡིན་པ། ནང་ལོགས་འགྲོ་དུས་ད་ན་འདི་ག་ལ་འོར་ད། ཊའིལ་སི་དེ་ཚོ་ཕལ་ཆེར་བཏིང་ཐོག་བརྩེགས་ད་དེ་སྒང་གི་ར་ད་དེ་འོག་དེ་བྱས་ཐོག་བརྩེགས་སྒང་སྒང་འདི་ལ་ཕལ་ཆེར་ནང་ལོགས་འདུག་སེ་འགྲོ་དེ་ཤག་རེ་རེ་བྱས། ས་ཆ་དེ་རྒྱ་ལམ་གྱི་སྒང་དེ་བ་གི་ཏག་ཏག་རྒྱ་ལམ་འཁེལ་འདུག་རེད། དེ་རྒྱ་ལམ་འདི་ལྟ་ན་ང་ཚོ་རྟ་དབང་ཡར་འགྲོ་ན་དེ་ནས་ཡར་འགྲོ་སོང་ན་རྟ་དབང་བྱས། དེ་ནས་མར་འགྲོ་ན་ནི་ཨ་སམ་ནང་མར་ཐོན་འགྲོ་གི་རེད། ད་དེ་ནས་ཡར་འགྲོ་སོང་ན། ཐོག་བརྩེགས་དང་པོ་དེ། རྒྱ་གར་དེ་ཚོ་ལས་ཀ་ལས་དེ་འདུག་ཕལ་ཆེར་ཊའིལ་སི་लगा रहे क्या? टाइल्स लगा रहे हैं यहाँ में? དེ་ནང་ལ་འུ་ཅུ་སྤྲོད་དོ་དེ། ཕལ་ཆེར་ཁོང་ཚོ་སྒང་དེ་ལ་བརྒྱབ་ཚར་ཡིན་ས་རེད། སྒང་དེ་ལ་ཏོག་ཙམ་བརྒྱབ། ད་འོག་ལ་ཡ་ཕལ་ཆེར་འོག་དེ་དེ་འོག་དེ་ལ་རྒྱག་གི་འདུག་སྒང་ཅིག་འགྲོ་དང་ང་ཚོ་རོ། དེ་ད་ཕལ་ཆེར་དེ་བརྒྱབ་ཚར་འདུག་དེ་ཊའིལ་སི་བརྒྱབ་བྱས་ནས་སྙིང་རྗེ་པོ་བཟོས་ཚར་འདུག་ད་ཕལ་ཆེར་ནང་ལོགས་ལ་བསྡད་འདུག་བྱས་ནས་འདུག་རེད་ཤག་ནང་ལོགས་ལ་འདུག་བྱས་ཊའིལ་སི་བརྒྱབ། འདི་གསང་སྤྱོད་ནང་ལོགས་ལ་དེ་ཊའིལ་སི་འདུག་བརྒྱབ་ཤག་ད་འོག་ནས་འདུག་སླེབས་ར་ཨ་ནི་འདུག་སེ་འགྲོ་ར་ད་དེ། དེའི་ཚེ་དེ་ཏག་ཏག་དགོན་པ་གི་ཚེ་དེ་སླེབས་ཡོད་ད་དེ། ཏག་ཏག་འདུ་ཁང་དགོན་པ་གི་མདུན་ལ་སླེབས་འདུག་ད་དེ། ད་དེ་མེན་དེ་ད་ན་དེ། ས་ཆ་དེ་ཕལ་ཆེར་སྣེ་ལེན་བྱེད་ས་དེ་རེད་ཤག་མགྲོན་པོ་གི། དེ་ཆགས་བསྡད་འདུག་འདི་སྒང་ལ་ཡ་ཡང་གི་ཐོག་བརྩེགས་ཅིག་ཕལ་ཆེར་རྒྱག་གི་ཡོད་ས་ར། དེ་སྒང་ལ་ཐོག་བརྩེགས་ཅིག་རྒྱག་གི་རེད། དེ་སྒང་ཐོག་བརྩེགས་དེ་རིན་པོ་ཆེ་འདི་ཚོ་བཞུགས་ས་འགྲོ་ཕྱིན་ས་རེད། ད་དེ་ནས་འགྲོ་ཅིག་གོ། བ་ལི་བུང་དགོན་པ་དེ་དེ་ནས་འགྲོ་ཅིག་འདུག་ད་གནམ་གཤིས་སྐྱིད་པོ་འདུག་དེ་རིང་། ད་དུང་སྤྱན་འདི་དེ་ད་རྒན་ཡོད་དེ་གྲགས་པ་ནོར་བུ་ཡོད། འདི་ནས་འགྲོ་ཅི་ནི། དུས་དེ་དེ་ད་དེ་ཀ་ནས་དགོན་པ་གི་མདུན་འདི་ལ་རེད། དགོན་པ་མདུན་འདི་ལ་ཡ། རྒན་འདི་དོ་རྒན་ཆེ་གྲགས་པ་ནོར་བུ་དེ། གྲགས་པ་ནོར་བུ་ཧི་རོ་དེ་ཕི་འདུག་ད་གོ་འདུག་སོང་།